སྐྱབས་མགོན་རིན་པོ་ཆེ་ལ་འཚམས་འདྲི་དང་ནི་ང་བཅར་འདྲི་གཉིས་ཞུ་ཡ་ར། ཨ་ནི་དང་པོ་དེ་སྐྱབས་མགོན་རིན་པོ་ཆེ་ཨ་ནི་ངོས་འཛིན་མ་བྱེད་མཁན་ཨ་ནི་རྭ་སྒྲེང་རིན་པོ་ཆེ་ལས་ཨ་ནི་ལྷ་མོའི་བླ་མཚོ་ནང་ལོགས་ལ་ཨ་ཀརྨ་དང་ཨ་ཀརྨ་བྱས་ཨ་ནི་སྟག་རྩེ་བ་ཅིག་འདི་པར་ནི། རེད་རེད་རེད། མཐོང་ལ་ཨ་ནི་འདི་ང་ཚོ་ཨ་ནི་ཚན་རིག་མཐོང་ད་ན་ཨ་ནི་འདི་ཁ་ལོ་སྒང་ནས་ཅིག་རི་ཕི་ལེག་ཤན་འགྲོ་དང་བ་ནང་ལོགས་ནས་མེད་ན་ང་ཚོ་མཐོང་མ་ར། ཨ་ནི་འོ་འདི་ག་འདྲས་རེད་ཟེར། དེ་ལྷ་མོའི་བླ་མཚོ་ཟེར་དེ་ཁྱད་མཚར་ཞེ་པོ་ཅིག་ཡོད་ད། རྒྱ་མི་དེ་འདྲ་ཕྱིན་པའི་ཁ་ཐུག་ལ་ཁ་ཤས་མཐོང་གི་འདུག་བ། ཆོས་དད་པ་མེད་ནས། ད་མི་ལས་ཀྱི་འབྲེལ་བ་ཅིག་དགོས་ཀྱི་རེད་པ། སྔ་མོ་འདི་བྱུང་བ་རེད། ལྷ་ས་ནས་མི་གཅིག་ལྷ་མོའི་བླ་མཚོ་ལ་ཡ་ཆོས་འཁོར་རྒྱལ་ལ་ཕྱིན། ཕ་གིའི་ཆོས་འཁོར་རྒྱལ་མི་ད་རྒྱལ་བ་དགེ་འདུན་རྒྱ་མཚོས་ཨེ་ནི་བཙུགས་གནང་མཁན་ད་དགོན་པ་ཅིག་རེད། དགོན་པ་རྩ་ཆེན་པོ་ཞིག་རེད། ལོ་རྒྱུས་ཡོད་པ་ཅིག་དེ་འོག་མཆོད་འབུལ་ལ་ཕྱིན། ཨེ་ནི་ལྷ་མོའི་བླ་མཚོ་ཕྱིན་འདུག་བ། ལྷ་མོའི་བླ་མཚོ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་ལྷ་མོའི་བླ་མཚོའི་ནང་ནས་མི་རང་གི་ཤག་དེ་བསྟན་པ་རེད་ཟེར། ལྷ་སའི་གྲྭ་ཤག་ཡོད་རེད་པ་ད། དགོན་པ་ག་རེ་ཡིན་ན་ངས་ཤེས་མ་སོང་། ཨོ་ཁོའི་ཤག་དེ་བསྟན། ཨེ་ནི། ཁོའི་ཤག་མཐོང་བའི་ཟིན་ཁོ་འདུག་ལྟ་དུས་ཙ་ནས་ཤག་དེ་ནང་ལ་མི་གཅིག་འཛུལ་བྱས། ཨོ། དེ་འདྲ་ཁོ་ལྷ་མོ་ཚོར་བསྟན་པ་རེད། གཞུག་གུ་ཁོ་ལྷ་ས་ཚུར་ལོག་ཚར་བའི་རྗེས་ལ་ཁོ་རའི་ཤག་ནང་འགྲོ་ཙ་ནས་ཤག་ལ་རྐུ་མ་ཤོར་ཤག་ཟེར། བྱས་ཙང་མི་གཅིག་ཤག་ནང་འཛུལ་ཐག་ཆོད་རེད་འདུག་ཨ་དེ་འདྲ་བྱུང་བ་རེད། བྱས་ནས་ད་ག་འདྲ་འདི་ཡང་ཁྱད་མཚར་ད་ད་འདི་ད་ཚོད་དེ་མི་སི་ཊི་རི་ཞེ་པོ་ཅིག་རེད། མི་གཉིས་གསུམ་གཅིག་གིས་ལྷ་མོའི་བླ་མཚོ་འདུག་བལྟས་པ་ཡིན་ན། མི་གཅིག་གིས་མཐོང་བ་དེ་ཡང་མི་གཅིག་གིས་མཐོང་བ་ཡོང་གི་འདུག་བ། ཡང་མ་མཐོང་བ་ཡོང་གི། ཁོ་མི་འདྲ་མི་འདྲ་ཅིག་ད་རྩ་བ་དེ་ཚོའི་གྲས་ལ་ཡང་ད་གིན་ཟེར་ཡ་དེ། ཅིག་མི་སི་ཊི་རི་ཡ་སི་ཅིག་ད་ལའིཕ་དེ་འདྲའི་ཡོད་བསྡད་མཁན་རེད་བ། ཨོ་སི་པི་རིཊ་དེ་འདྲའི་ཡོད་བསྡད་པ། ད་འདི་ཡང་ཁས་ལེན་བྱེད་དགོས་ཆགས་ཀྱི་ཡོད་རེད། ད་འདིའི་ཐོག་ནས་ད་རྭ་སྒྲེང་རིན་པོ་ཆེ་གིས་ད་དེ་སྔ་ནས་དེ་འདྲ་གི་འདི་ཡོད་རེད་ག་སོགས་ད། ཊེ་རེ་ཌི་ཤན། ཅིག་ཡང་སྲིད་དེ་འདྲའི་ངོས་འཛིན་བྱེད་པའི་ཁ་ཐུག་ལ་ཅིག་ལྷ་མོའི་བླ་མཚོར་མཚོ་མཇལ་ཞུ་གར་འགྲོ་ཡ་དེ་འདྲའི་ལུགས་སྲོལ་ཡོད་རེད། བྱས་ཙང་ང་རྭ་སྒྲེང་རིན་པོ་ཆེ་ད་རྒྱལ་བའི་ཡང་སྲིད་ཨེ་ནི་ངོས་འཛིན་བྱེད་ཡག་གི་ད་འགན་ཡོད་པ་ཡིན་དུས་ཙང་ནས་རྭ་སྒྲེང་རིན་པོ་ཆེ་ཕ་གིའི་ལྷ་མོའི་བླ་མཚོར་ཕེབས་ནས་གཟིགས་དུས་ཙང་ནས་ཨེ་ནི་ཨ་ཀརྨ་ཟེར་ཡི་གེ་གསུངས་པ་དེ། ཁོ་རང་ཚོ་དེ་གོ་བ་ལེན་དུས་ཙང་ནས་ཨ་ཟེར་དེ་ཨ་མདོ་བྱས། དེ་དུས་ཨ་མདོ་བོད་གང་ན་གནས་ཆུང་ཆོས་སྐྱོང་དང་ཅིག་ཁོ་ཚོ་དེ་མང་པོ་ཅིག་གིས་རྒྱལ་བའི་ཡང་སྲིད་བོད་ཀྱི་ཤར་ནས་ཡོང་གི་ཡོད་པ་ཅིག་རྣམ་འགྱུར་ཞིག་བསྟན་ཡོད་རེད། གསལ་པོ་ཞིག་བསྟན་ཡོད་རེད། ཟ་ད་འདུག་ཟེར་དུས་ཨ་ནི་ཕལ་ཆེར་ཤར་གི་དང་ཨ་མདོ་ཨ་ཟེར་དེ་ཨ་མདོ་ཡིན་ས་རེད། ཀ་ཟེར་དེ་སྐུ་འབུམ་ཡིན་ས་རེད། མ་ཟེར་དེ་གསལ་པོ་ཡོད་མ་རེད། ཁ་ཤས་ལབ་ན་ཀརྨ་པ་རོལ་པའི་རྡོ་རྗེ་ཀརྨ་ཟེར་དེ་གི་གོ་བ་ལེན་མཁན་ཅིག་རེད། ཨ་ནི་ང་རས་འདུག་བསམ་ཚུལ་བྱེད་དུས་ཙང་ནས་ཕལ་ཆེར་ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་རེད། ས་ང་རང་ཚོ་སྤྱིར་བཏང་ད་བོད་པའི་མིང་བུ་ལ་ཡ་ལྷ་མོ་ཟེར་མིང་བཏགས་ཡ་དེ་ཨ་མདོ་དེ་བ་ཁ་ཤས་ཡོང་གི་མ་གཏོགས་གཞན་སྤྱིར་བཏང་དབུས་གཙང་དེ་བ་ལྷ་མོ་ཟེར་མིང་བཏགས་ཡ་དེ་བུད་མེད་ལ་མ་གཏོགས་ཁྱོ་ག་ལ་མིང་བཏགས་ཀྱི་མི་འདུག་ག་རེད་བ། ས་ངའི་མིང་དེ་ལྷ་མོ་དོན་གྲུབ་ཟེར་ཅིག་ད་དེ་ཡང་སྟག་ཕུ། སྟག་ཕུ་སུ་ཡིན་ན་ཅིག་ཡོད་རེད། སྟག་ཕུ་སྐུ་ཕྲེང་དང་པོ་དེ་ད་མ་རེད། སྐུ་ཕྲེང་གཉིས་པ་གསུམ་པ་དེ་འདྲ་ཅིག་གི་ལུང་བསྟན་ཞེ་དྲག་ཡོད་ངེས་ཤིག་ཨོ་དེའི་ལུང་བསྟན་ནང་ལོགས་ལ་ཡ་སྐུ་མདུན་སྐུ་གོང་མ་ཨེ་ནི་དངོས་གནས་བྱས་ན་དགུང་ལོ་100་ཙམ་བཞུགས་ཡག་ཅིག་རེད་ཤག་རེད་དེ། ད་དགུང་ལོ་50 59 60་འདི་མ་གཏོགས་བཞུགས་ས་མ་རེད་ཟེར་ནས་ལུང་བསྟན་འདུག་ག་གསལ་པོ་ཞེ་པོ་ཞིག་འདུག་ཨོ་དེའི་ནང་ལ་ཡ་ཨེ་ནི། ཞུ་གི་ད་ཡང་སྲིད་མེད་འགྲོ། བུ་ལ་བུ་མོའི་མིང་ཡོད་བསྡད་པ་ཅིག་ཡོང་གི་རེད་ཟེར་ཆོག་རེད། བྱས་ཙང་དེ་འདྲ་ཡིན་དུས་མ་ཟེར་ཡ་དེ་ཕལ་ཆེར་ངའི་མིང་ལྷ་མོ་དོན་གྲུབ་ཟེར་ཡ་ནང་ལོགས་ལ། ད་ལྷ་དོན་གྲུབ་ཟེར་ལབ་ན་སྤྱིར་བཏང་འགྲོ་གི་རེད་པ། ད་མོ་ཟེར་ཡ་དེ་དམིགས་བསལ་ཆགས་ཀྱི་འདུག་བ། སོ་ད་དེའི་མིང་གཞིའི་ཡི་གེ་མ་དེ་མེད་འགྲོ་བསམ་པ་རང་དུ་བྱུང་བ་རེད། ཤེས་སོང་ང་། དྲི་བ་གཉིས་པ་དེ་ཨ་ནི་གོང་སུ་ཨ་ནི་ཧ་ལོ་སྟག་འཚེར་ཨ་ནི་ཡང་སྲིད་ངོས་འཛིན་བྱ་བ་ཕེབས་དུས་ཨ་ནི་སྐུ་ཕྲེང་13་མ་དག་པའི་ཨ་ནི་དངོས་པོ་མཛོད་ར། འོ་དེ་ཟིན་དུས། ངས་ལ་འདི་ཡོད་ད། ང་ཀེའུ་ཚང་རིན་པོ་ཆེས་དབུ་ཁྲིད་པའི་ ཨ་ནི་སར་ཆི་པར་ཊི། ཁོ་ཚོ་ཡོང་པའི་ཉིན་མོ་དེ་ང་ཚོ་ནང་ལ་གྲོང་གསེབ་ཁུག་ཀྱོག་དེ་འབྱོར་བའི་ཉིན་མོ་དེ་ང་ཚོ་ནང་ནས་ཤེས་ཀྱི་ཡོད་མ་རེད་བ། ད་ཁོ་ཚོ་ཧོབ་ཁ་གློ་བུར་འབྱོར་རེད་མ་གཏོགས་དེ་འདྲའི་ག་གེ་དེ་སྔ་ས་ནས་དེ་འདྲའི་འབྲེལ་བ་གེ་ཡོད་མ་རེད་བ། ད་རེད་དེ་དེའི་ཉིན་མོ་དེ་ང་ད་ལོ་ཕལ་ཆེར་གཉིས། ད་གཉིས་ལྷག་གསུམ་དེ་འདྲ་ཞིག་མེད་འགྲོ། ཅེས་དེ་ཉིན་མོ་དེ་ང་དཔེ་ཨོ་སོ་སོ་ཞིག་ཡིན་ས། སྤུ་གུ་དཔེ་ནམ་རྒྱུན་དང་མི་འདྲ་བ་ཅིག་གིས་དཔེ་ཅིག་དགའ་སྣང་ཞེ་པོ་བྱེད་ཀྱི་ས། དེ་ཨ་མ་ལགས་རང་གསུང་གི། ཨེ་ནི་ཀེ་ཚང་རིན་པོ་ཆེ་དང་ཁོ་ཚོ་འདུག་སེ་འབྱོར་དུས་ཙ་ནས་ངས་ལམ་སང་ཀེ་ཚང་རིན་པོ་ཆེ་ངོ་ཤེས་འདུག་ག། ཨེ་ནི་བླ་མ་ཀེ་ཚང་རིན་པོ་ཆེ་ད་དེ་དུས་ཀྱི་དེ་ཚོགས་ཆུང་འདི་གི་འགོ་ཁྲིད་བྱས། ཨེ་ཁོ་རང་འདིར་བ་མི་ཀེའུ་ཚང་གི་ད་ག་ཚོད་ཡང་སྲིད་བྱས་ནས་བླ་མ་རེད་བ། ད་བླ་མ་རེད་བ། བྱས་ཙང་ངས་འདུག་སེ་མཇལ་ད་བླ་མ་བླ་མ་བླ་མ་ཟེར་ནས་ངོས་འཛིན་བྱས་པ་རེད་ས། ངོ་ཤེས་པ་རེད་ས། བྱས་ནས་ཨེ་ནི་ཀེ་ཚང་རིན་པོ་ཆེའི་མགུལ་ལ་ཡ་སྐུ་མདུན་སྐུ་གོང་མས་གནང་བཞག་པའི་ཕྲེང་ཞིག་འདུག་ག། ངས་ལམ་སང་ཕྲེང་དེ་ཚོ་འཇུས་བྱས། ཕྲེང་དེ་ངས་ཚུར་ལེན། ཨོཾ་མ་ཎི་མ་ཎི་མ་ཎི་ཟེར་ནས་ལབ་པ་རེད། དེ་ཀེ་ཚང་རིན་པོ་ཆེ་ད་ཀུན་བཟང་རྩེ་ཁོང་ཚོ་གསུང་གི། ཀུན་བཟང་རྩེ་དེ་དུས་མཉམ་དུ་ལ་ཡོད་རེད། ཡང་སྲིད་ངོས་འཛིན་བྱེད་མཁན་གྲས་རེད། གཞུག་གུ་ཀུན་བཟང་རྩེ་ང་གསུངས་རེད། འོ་དེ་འདྲ་གསུང་གི། སོ་དེ་འདྲ་འདྲ་རེད། ཅིག་དེ་དུས་ཕལ་ཆེར་ཨེ་ནི། དེ་ནས་ལྷ་ས་ཡར་འབྱོར་ནས་དེ་ང་ཨ་མ་ལགས་གསུངས་རེད། ང་དེ་འདྲ་ཞིག་མེད། ཨ་མ་ལགས་གསུང་གི། ལྷ་ས་ཡར་འབྱོར་ཚར་ནས་ཉི་མ་གཅིག་སྤྱན་གསལ་གླིང་ག་མར་ཕྱིན་པ་རེད། དེ་དུས་ང་དུས་དུས་ཅམ་ཅམ་བཟོ་འདྲ་བྱས། ཨེ་ནི་ཨ་མ་ལགས་བྱས་ང་ཚོ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། སྤྱན་གསལ་གླིང་ག། ཨེ་ནི་ངས་མི་ཉི་མ་གཅིག་ཨེ་ནི་སྤྱན་གསལ་གླིང་གི་སྐུ་མདུན་སྐུ་གོང་མའི་གཟིམ་ཆུང་གཅིག་ནང་ལོགས་ང་ཚོ་སླེབས་དུས་དེ་ངའི་སོ་ཡོད་ཟེར་ནས་ལབ་སོང་གསུངས་རེད། ཨེ་འདི་ནས་ཕྱག་སྒམ་འདི་སྒོ་ཕྱེ་བྱས་ཙང་དེ་སྐུ་གོང་མའི་ཚེམས་ཤིག་འདུག་ཟེར། དེ་ཨ་མ་ལགས་ང་གསུངས་རེད། ང་དྲན་མི་འདུག།